ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ཨ་ནི་དང་པོ་ངེད་ཀྱིས་བརྙན་ཐུང་ཅིག་བཟོས་ས། གང་ཟག་ཧིན་དི་ནང་བཟོས་ས་ཡང་། འོ་འདི་ཧིན་དི་ནང་ཅོ་ཅོ་ཅིག་གིས་ཀམ་མེན་ཊི་ནང་སླེབས་ས། གང་ཟག་ཧིན་དི་ནང་བཟོས་འདུག་འོ་འདི་རུ་ཅིག་གསུངས་ས། བྲིས་འདུག་ར་འོ་འདི་ན། ཧིན་དི་ནང་བཟོས་པ་དེ་ཁ་ཅིག་འདྲ་ལབ་པ་ཨེ་འདྲ་གང་མ་རེད། ད་ང་སབ་སི་ཀ་རའི་བར་ལེན་འདྲ་དང་ཨེ་འདྲ་གང་མེད་ར། འོ་ན་ལ་ན། ང་གའོང་གི་ནང་ལོགས་ལ་མེད། བུ་མོ་གཅིག་གཉིས་ངོ་ཤེས་ཀྱི་ཡོད་ར། ངོ་ད་དཔེ་མང་པོ་ཤེས་ཀྱི་ཡོད་ར། བུ་མོ་གཅིག་གཉིས་ཀྱིས་ངེད་ཀྱི་བརྙན་ཐུང་ལྟ་བར། ཨ་ནི། ང་ཚོ་ང་ངོ་ཤེས་ཀྱི་ཡག་པོ་ངོ་ཤེས་ཀྱི་ཡོད་ར། ཁོང་ཚོ་གི་མཚམས་མཚམས་པོ་རོབ་ལེམ་མི་འདྲ་ལག་ལི་ད། ཨ་ནི་མེ་ལ་ལ་ལེས་ད་ར། ཨ་ནི་ཁོང་ཚོ་འཛིན་10་པ་བྱེད། ཨ་ནི་འཛིན་10་པ་ནས་ཡ། ད་སློབ་སྦྱོང་བྱེད་སྙིང་བྲོ་བ་བྱེད་ར། ནི། ནང་ནས་ཅིག་ད་འདི་ངའི་ལ་ས་ས་འོ་འདི་འགྲོ་བྱེད། དཀའ་ངལ་ཡོད་རོ་ཞིག་ད། འོ་འདི་འདྲ་རོ་ཞིག་ཨ་འདྲ་མཚམས་མཚམས་སླེབས་ན་མི་དེ་ཨ་ནི་ད་མེ་ལ་ལ་དཔེ་མང་པོ་སླེབས་ས། ངས་བརྙན་ཐུང་བཟོས་མ་ས་མེ་ལ་ལ་དཔེ་མང་པོ་སླེབས་ས། ནི། ང་ཚོ་ད་ག་ལོར། ངའི་ཧས་བེན་གྱི་ཅ་ཅི་དང་ཨ་འདྲ་མི་མང་པོ་དཔེ་སླེབས་ས། ཨ་ནི་བུ་མོ་ཡི་གཞོན་གཞོན་འདྲ་ཆུང་ཆུང་འདྲ་མི་དེ་འོ་འདི་ཚོ་སླེབས་སོང་། ཁོང་ཚོ། ངའི་བུ་མོ་ག་ཡོད་རེད་ལབ་ན་སྐད་ཆ་དྲིས་ཙམ་ནས་ནི་ད། ཧ་ད་གོ་གོ་ར་ཡ་ང་ཚོ། བུ་མོ་ལྡི་ལི་ལ་འགྲོ་རེད་ལབ་ན་ད་སློབ་སྦྱོང་བྱ་བ་ལྡི་ལི་ལ་འགྲོ་རེད་ལབ་ན་སློབ་སྦྱོང་བྱ་བ་མི་དེ་ནི། ཧ་གོ་གོ་ད་ནི་ད། ག་འདྲས་བཏང་ཡོད་མེད་ཅི་མི་དེ་ངེད་ཀྱི། ཨ་ནི། མོ་ད་ཨེ་འདྲ་ལབ་རེད། མོ་ད་སུ་ད་ཆེན་པོ་སུ་ཆེན་པོ་འདུག་མོ་ར་ག་རེ་བྱེད་སྙིང་བྲོ་བ་དེ། ཆོ་ཆོ་རུ་ཞིག་རེད་དོ་ཨེ་འདྲ་རུ་ཞིག་ལ་ནི་མི་དེ་ཏིས། ང་ཚོ་ད་འདི་གལ་ཆེ་ཡོད་མ་རེད། སོ་སོ་ཕ་མ་གི་གཅིག་པོ་ཁ་ཉན་བྱས་ཨ་ནི་འོ་འདི་འདྲ་རུ་ཞིག་ནང་ལས་དེ་ངན་རུ་ཆག་པ་ར་ཡང་ཨ་ནི་འོ་འདི་འདྲ་རུ་ཞིག་ལ་ང་ལ་ཤེར་བྱེད་དོ་ཁོང་ཚོ། ཨ་ནི་ང་ཚོ་ཡིན་འདི་ད་ཨེཊ་ལིསི་ད་ཀོ་ལེཇ་འགྲོ་ཞིག་ད་འགྲོ་སྙིང་བྲོ་དེ་ནི་ནང་བཏང་གི་མི་འདུག་ཨེ་འདྲ་ལབ་པ་ར། ང་འོ་འདི་གི་བད་ཏིས། དེ་སེམས་པ་ཁྱད་མཚར་རུ་ཅིག་བསམ་ཟེར་ཉན་ནས་ད་ཡང་མིན་ན་པཱ་ལགས་ལ་ཡག་པོ་བྱས་ནས་ལ་ལབ་ཡོད་ར། དེ་ང་སྦྱང་འདོད་འདུག་འདྲ་ལ་ཁོང་ཚོས་ལབ་ན་ང་ཚོ་ལབ་ཡོད་ལ་ལབ་ནས་ཡིན་ནའི་ཞེ་དྲག་ཡ་མ་བྱེད་མཁན་འགྲོ་ཞིག་ད་འོ་འདི་འགྲོ་ཅིག་ཆགས་འདུག་འདི་འོ་ཏོ་ངས་ཅིག་ཏོ་བུ་མོ་ད་ང་པོ་རོབ་ལེམ་ཤེས་ས་ད་ང་ར་མོ་ཡང་ཕ་མ་ལ་ཞེ་དྲག་ལབ་ཐུབ་མི་འདུག་འདི་དེ། ད་མང་ཆེ་བུ་མོ་མང་ཆེ་ཨ་མ་འགྲོ་ཞིག་ལ་ལབ་འགྲོ་ཞིག་ནས་ཨ་མ་གི་ཞེ་དྲག་ཡང་ཨ་མ་གི་ཡང་པཱ་ལགས་གི་ཞིག་འགྲོ་ར། འདི་དེ། བཏང་གིན་བཏང་མེད་པཱ་གི་མེད་ལབ་ན་ཚར་ད་མེད་ལབ་ན་ཚར་མེད་མེད་རེད་ད། འོ་འདི་ནས་ཨ་ནི་འོ་འདི་འདྲ་རུ་ཅི་ཨ་ནི་བུ་མོ་དེ་མྱང་དེ་རུ་ཆགས་ད། འོ་འདི་བཞིན་ད་ང་ཉི་མ། ད་ཉི་མ་ལ་ནས་ད་ཧན་ད། ཉི་མ་ཡི་ང་གང་ལ་དེ་དུས་ཙམ་མ་ནས་འདི་དཀའ་ངལ་མང་པོ་ཅིག་མཐོང་སོང་ད་ར་ང་ར་བུ་མོ་ཚོ་ཅིག་རྒྱ་གར་བུ་མོ་ཡོད་ར་ད་ང་ཡི་གང་ལ་རྒྱ་གར་ལ་ནས་རྒྱ་གར་འདི་རྒྱལ་ས་ལ་དེ་ངས་རྒྱ་གར་འདྲ་མ་རེད་ད། ད་ང་དེ་ས་ཆ་དེ་བ་ཞིག་ལ་དེ་ད་དེ་དེ་རྒྱལ་ས་འགྲོ་ཆགས་འོ་ད། ངེད་ཀྱི་ང་ཚོ་གི་གའོང་གི་རྩིས་པ་རུ་ཤི་ན་ཉ་སུན་གི་གའོང་རྩིས་པ་རུ་ཤི་ན་ད་དེ་ད་བད་རྒྱལ་སར་ཁོ་ཚོ་གི་འདི་ལ། ནི་ང་འོ་འདི་གི་གའོང་ཞིག་ད་འོ་འདི་དེ་འོ་འདི་འདྲ་འགྲོ་གའོང་མང་པོ་སྤེལ་རེད། ང་ཚོ་དེ་བ་རི་གང་དེ་བ་ད་མང་པོ་སྤེལ་ར། ཁོ་ཚོ་སློབ་སྦྱོང་འགྲོ་སྙིང་བྲོ་བྱེད་ར་ཨ་ནི་ནང་ནས་མ་བཏང་འདི་བྱེད་ད། འོ་འདི་འདྲ་རེད། ཁོ་ཚོ་འདི་ལབ་པ་ར་ཨ་ནི་དེ་ང་སེམས་པ་ཁྱད་མཚར་རུ་ཆགས་ས་ར། ང་གང་དེ་ཚོ་ཚང་མ་ནས་ཧ་གོ་བ་ར་ད་ཏིས་ཅི་ཧ་ཅི་ལ་ན་གང་གི་དེ་ཤི་ད་ཕེ་མི་ལི་ནང་གི་ཨ་མ་ཅོ་ར་ཨ་མ་གི་ང་ར་མང་ཆེ་ངས་གར་མཐོང་སི་ལ་ན་ང་དེ་ཤུ་པ་ར་ལ་ཨ་མ་འཛུལ་མི་དེ་སོ་སོ་བུ་མོ་ལ་ཨི་མོ་ཤི་ནལ་བྷི་ལེག་མེལ་ཅིག་མང་པོ་བྱེད་ད། བུ་ཡིན་ན་བུ་ལ་སློབ་གྲྭ་ལ་བཏང་ཡ་བྱེད་ལ། ཨ་ནི་བུ་མོ་ཡིན་ན་ཁྱེད་མ་ད་ཁོ་འགྲོ་བཅུག་ཨ་ནི་ང་ཚོ་ནང་གི་ལས་ཀ་བྱེད། བུ་མོ་ལ་དེ་ད་ཞུ་ལ་ནང་མི་གཞན་པ་གི་ནང་ལ་འགྲོ་ན་ཨ་ནི་དེ་ལས་ཀ་རང་ཅག་འདི་ཨེ་འདྲ་རོ་ཕྱིན་མ་ཤི། ཁྱེད་མི་སྲིད། ཞུ་ལ་ཨེ་འདྲ་རོ་ཆེ་བོ་ཁྱེད་བ་རེད་ཨེ་འདྲ་རོ་ད་ཁོང་ཚོ་གི་སེམས་ནང་ལ་ཨེ་འདྲ་རོ་བླུགས་ཤག་ར། བུ་མོ་ཡིན་ཚོ་ཡི་ནང་ལམ་སང་ཨེ་འདྲ་རོ་ཤི། སེམས་གང་ཚ་ཨེ་འདྲ་རོ་ཤི་ལ། སོ་སོ་ཕ་ཆུ་འཚོ་ངེས་ཡིན་པ་རོ་ཤི་ན་ཨམ་ཕ་ཆུ་ཆོ་ལ་ཡིན། ཁང་པ་སྤྲད་ས་ཅིག་ཡོད་ར། འོ་དེ་ད་བ་ཕྱུགས་འཚོ་ཡ་བྱས། ཨ་ནི་ཞིང་ཁ་ཡོད་པ་བྱས་ར། ཨེ་འདྲ་རུ་ཅིག་ཁང་པ་རག་ན་ཨ་ནི་ཏིས་ཡག་པོ་རུ་བརྩི་གོ་ར། ད་འོ་དེ་ང་ཏིས་ཅིག་ནོར་དགོས་འདུག་བསམ་གི་འདུག་ར། ཁོང་ཚོ་ལ་ད་ང་ཏིས་ཅིག་ང་ཉི་མ་ཡོད་དུས་ཙམ་པ་ནས་ཏིས་ཇུས་གཏོགས་བྱེད་དགོས་ཡོད་ར། ང་འོ་ནི་ལབ་ན་ཏིས་ཇུས་གཏོགས་ལབ་ནས་ད་ཡང་ཁྱེད་རང་ཚོའི་བསམ་པ་ལ་ཡང་ང་ཇུས་གཏོགས་འདྲ་བོ་ཅིག་བསམ་སྲིད་པ་ར། ཡིན་ནའི་ང་ང་རང་གི་ཐོག་ནས་ཇུས་གཏོགས་རེད་བསམ་གྱི་མི་འདུག་ར། ང་ང་རང་གི་ཐོག་ནས་མི་གཞན་པ་ཞིག་ལ་ཅིག་ཡག་པོ་བྱེད་ཡིན་བསམ་གྱི་འདུག་ར། ང་རང་ང་རང་ཁ་ཤས་བུ་མོ་སྦྱང་མཁན་འདུག་ད་ཡང་ཡི་གེ་སྦྱང་མཁན་འདུག་ར། ཁོང་ཚོ་ལ་ངས་སྤྲད་ཀྱི་སྤྲད་ཡོད་ར། ངས་ལབ་ཡོད། སློབ་སྦྱོང་མེད་ན་ནི་གལ་ཡོད་མ་རེད། ད་འདི་འདི་སློབ་སྦྱོང་བྱེད་དགོས་རེད་ད་འདི་ལབ་མི་འདུག་ཕ་མ་གིས་མ་བཏང་ནས་མི་འདུག་ངས་ཀྱིས་ལབ་ཡོད་ར། ཏིས་ཏིས། སློབ་སྦྱོང་མེད་ན་གལ་ཡོད་མ་རེད་འགྲོ་ལབ་ནས་ཏིས་ལབ་བྱས་ལ། ཁོ་རང་ཚོ་བུ་མོ་ཚོ་ལ་ཏིས་ཤུགས་རྒྱག་བཅུག་ཡོད་ར། སོ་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 ཁང་པ་ནང་ལ་ཡོད་རོགས་ནས་འདི་ད། སོ་སོ་ཐོབ་ཐང་འགྲོ་ད་ཡང་། ང་གལ་ཆེ་མི་འདུག་ལབ། ཁྱེད་རང་ལ་ལབ་ཡ་དེ་ངས་ལབ་ཡིན། ཨ་ནི་ཁྱེད་རང་ནང་ལ་ག་རེ་བྱེད་ཐུབ་ན་བྱེད། སློབ་གྲྭ་འགྲོ་ཡ་ཆེད་དུ། འོ་དེ་འགྲོ་བཞིན་ངས་སྤྲད་ཀྱི་སྤྲད་ཀྱི་ཡོད་བུ་མོ་ཚོ་ལ། བུ་མོ་ཚོ་མཚམས་མཚམས་བུ་མོ་ཁ་ཤས་ཡོད་རེད། སློབ་གྲྭ་འགྲོ་ནས་མི་འདས་འཛིན་10་པ་ཐོན། ཨ་ནི་འདི་ཞུ་ལ་ཡང་འཛིན་12་ལ་ཡང་གཞན་པ་གྲོང་གསེབ་ལ་འགྲོ་དགོས་ཁེལ་བར། ཁོང་ཚོ་ལ་ངས་སྤྲད་ཀྱི་སྤྲད་ནས་བྱེད་མྱོང་མ་ང་མང་པོ་བྱེད་མྱོང་ར། སློབ་སྦྱོང་མེད་ན་ད་གལ་མ་རེད་དོ། གལ་གྱི་བྱེད་ཡོད་མ་རེད་ལབ་ནས་སྤྲད་ཡ། ཨ་ནི་ཨ་མ་ཁྲིད་ལབ་ཀྱི་མེད་ད། ཁོང་ཚོ་ཕེ་མི་ལི་ཁྲིད་ལབ་ཀྱི་མེད་ད། བུ་མོ་ཚོ་ལབ་ཀྱི་ཡོད་ར། ད་བུ་མོ་ཚོ་སོ་སོ་སོ་མི་ཚེ་ང་ཚོ་མཐོང་ད་ཡིན་ད། ཨ་ནི་ཁོང་ཚོ་ང་ལྟ་ངན་འགྲོ་སྒང་ན་ལ་ང་འགྲོ་ཞིག་དེ་སློབ་སྦྱོང་ཡོད་འགྲོ་ཞིག་རེད་ད་ར། ཡང་སྐྱེ་དམན་ནང་ནས་ཨ་ནི་ཁོང་ཚོ་ཡི་འོ་ཙི་ར་ང་ལ། ཨ་ནི་བ་བི་ཁྱེད་རང་ལབ་ཀྱི་འདུག་དངོས་གནས་རེད་ཤག་ལབ། ཁོང་ཚོ་ནང་འགྲོ་ནས་མི་དང་ཨུ་ཚུགས་ཀྱིས་ར། ང་འགྲོ་ཡིན་འགྲོ་ཡིན་ལབ་ནས་ནང་གི་ལས་ཀ་མ་བྱས་བྱས་མཚམས་མཚམས་ཡོད་རེད། འདི་རུ་བྱས་ན་ཉིན་ལ་སོ་སོ་ལབ་ལབ་ཡོད་ར། ཡང་ང་ད་ང་བྱེད་ཀྱི་མེད་ལབ་ལབ་ཡོད་ཕ་མ་ལ། ཁ་ཅིག་ན་ན་རྒྱ་གར་གཞུང་གི་སློབ་གྲྭ་ཡོད་ར། ཡང་ཕི་རི་རེད་མ་ཧ་ཅང་ཚང་མ་ཕི་རི་རེད། དེ་བ་ལབ་འདི་དངུལ་འདི་ཁྱེད་འདི་བྱས་ཡོད་མ་རེད། ད་སོ་སོ་སྒྲིག་ཆས་ད་དེབ་འདི་ཚོ་ཏིས་ཏིས་ལ་དངུལ་འགྲོ་གི་རེད། མ་གཞི་གཞན་པ་གྱེས་དངུལ་འགྲོ་གི་མ་རེད་ར། རྒྱ་གར་གཞུང་སློབ་གྲྭ་ཕི་རི་ཡོད་རྒྱུ་འདི་ལ་མ་བཏང་ཡ་འགྲོ་བྱེད་ད། ཁ་ཅིག་ན་ན་ཨ་མ་ཚོ་ནང་གི་མི་ཚོ་ད་བུ་མོ་གི་ནང་ལ་ལས་ཀ་བྱེད་བྱེད་ན་ད་ཁོང་ཚོ་གི་དུས་ཚོད་འདི་སེབ་བྱེད་འགྲོ་བ་ར། དུས་ཚོད་ལབ་ན་ཁ་ལ་འོང་ད། བ་ཕྱུགས་ད་རྩ་ལ་མ་ཤི། གལ་མེད་ཨ། འདི་དེ་རྩྭ་དེ་མི་འདྲ་ཞོགས་ཀས་ཏིས་སྔ་ལངས་ནས་ནི་རྩྭ་རྔ་ག་འགྲོ་ནི་འདི་ད། ཉལ་མེད་ན་ཉི་མ་གཉིས་ཀྱི་ཡོད་རེད། ཚོང་ག་རེ་ཁོང་ཚོ་ཆང་ས་དང་འདྲ་འགྲོ་དུས་ཚང་མ་ནི་ཉི་མ་གཉིས་ཀྱི་རྩྭ་བརྗོད་ར། ངས་ནི་རྔ་ཞིག་རེད། བ་ཕྱུགས་ལ་རྩྭ་ཕི་རེཤ་ཕི་རེཤ་སྤྲད་བརྗོད་ར། ཉི་མ་གཉིས་ཀ་ཅིག་ངས་ནི་རྔ། ཨ་ནི་ལྷོད་ལྷོད་བཞིན་ཆང་སར་འགྲོ་ཡ་བརྗོད་ར། ཆང་སར་འགྲོ་དུས་ཚང་མ་ནི་ཡང་ཉི་མ་གཉིས་གསུམ་བསྡད་བརྗོད་ར་ཕ་ཡུལ་ལ། ང་འོ་དེ་ཁྱེད་ཚོ་དཔེ་བསམ་གི་འདུག་ད་ར་ཡང་། སྤུ་གུ་སློབ་གྲྭ་བཏང་དུས་ཙམ་དུས་ཚོད་ཡོད་མ་རེད། དུས་ཚོད་རག་མ་རེད། འདི་ལ་ཨ་ནི་ཆང་ས་ལ་ཡང་ཉི་མ་གཉིས་གསུམ་ཞིག་དེབ་ཅིག་ངང་བསྡད་ཤག་བུ་མོ་དང་ཁྲིད་མཉམ་དུ། སྤུ་གུ་ཡིན་ན་སྤུ་གུ་ཁྲིད་ཉི་མ་གཉིས་གསུམ་ཕ་གི་ལ་བསྡད་སྐྱིད་པོ་བཏང་ཨ་ནི་ཁྲིད་དང་ང་འོ་དེ་དུས་ཁྱེད་ཚོ་རུ་བསམ་གི་འདུག་ད་ར། བ་ཕྱུགས་དང་འདི་འཚོ་ཡ་ནས། ཟླ་དྲུག་ཙམ་ད་ཆར་དུས་རུ་ལེན་ན་མི་འདུག་ཟླ་དྲུག་ཙམ་བ་ཕྱུགས་རུ་ད་བཏང་ཞིག་རེད། ཁ་ཅིག་ན་ན། རྩྭ་ཁོ་ར་ཁོ་ར་ཟ་དེ་ར་ཡང་ཟླ་དྲུག་དུས་ཚོད་འཕྲོ་བརླག་ར་དེ་དེ། ཨ་ནི་ཟླ་དྲུག་ལ་གཅིག་པོ་སློབ་གྲྭ་བཏང་གི་ཡིན་ལབ་ནས་འདི་སློབ་གྲྭ་གི་རུལ་དང་འགྲིག་གོ་མ་ར། འོ་དེ་མཚམས་ངའི་བུ་མོ་ཁ་ཤས་ལ་ཡིན་དེ་སློབ་ང་ཕ་གི་དེ་དུས་མ་ཉིད་ཁྲིད་ཀྱི་ཁྲིད་དུ་བུ་མོ་མང་ཆེ་འོ་ད་ཡག་པོ་རུ་ཁ་ཤས་ཡག་པོ་ཆགས་ཡོད་རེད། ཨ་ནི། ཨ་ལོ་ད་ང་རང་ནང་གི་ལྟ་བ་འགྲོ་ཤི་ན་ངེད་ཀྱི་ད་ཧས་བྷེན་གྱི་བུ་མོ་ཚོ་སུ་གང་སློབ་སྦྱོང་བྱེད་ཤེས་རེད་ར་ཡོད་མ་རེད། ཁ་ཅིག་ལ་ན་ང་ལོ་གཅིག་དང་ཕྱེད་ཀ་མ་ཞིག་བསྡད་ཡོད་མ་རེད་ཕ་གི་ལ། ང་ལོ་གཅིག་དང་ཕྱེད་ཀ་ཕ་གི་ལ་བསྡད། བསྡད་ཤུལ་བར་ལ་ངེད་ཀྱི་ཁོང་ཚོ་སློབ་གྲྭ་བཏང་ཡང་འགོ་བཙུགས་ཡིན་པ། སློབ་གྲྭ་བཏང་ཡང་སློབ་གྲྭ་བཏང་། ཨ་ནི་ལོ་གཉིས་པ་དེ་ལོ་གཉིས་པ་དེ་ལས་ཁོང་ཚོ་སློབ་གྲྭ་འགྲོ། དེ་དུས་ཙམ་པ་ངེད་ཀྱིས་ཁོང་ཚོ་སློབ་གྲྭ་ནས་སླེབས་པ་དང་ཨ་ནི་ཊུ་ཤན་འགྲོ་དང་། བྱེད་ཐུབ་དེ་བྱེད་བྱེད་པ་འགྲོ་ཤི་ན་བྱེད་ཐུབ་ཁོང་ཚོ་བྱེད་འདུག་དུས་ཚོད་རག་གི་འདུག་ཡ། མ་བྱེད་པ་བྱེད་ར་ད་ཏིས་ཡ་འགྲོ་མ་འགྲོ་ཨ་ནི། མགོ་ལ་ཤིག་འགྲོ་འགྲོ་ཤི་ན་ཆུ་ཚོད་གསུམ་གསུམ་འཁོར་དེ་རིགས་ད་ད། ང་འོ་འདི་དཔེ་ཁྱད་མཚར་ཧྲུག་ཤི་ཐོག་འདུག་ར་ཡང་། དུས་ཚོད་ད་སུ་འཕྲོ་བརླག་བཏང་ཡ་འགྲོ་ཤི་ད། ཨ་ནི་འདྲེ་འདྲེ་འདྲེ་བྱེད་དུས་ཙམ་ཨ་ནི་བུ་མོ་ཆེར་ཆེར་ཆེར་འགྲོ་འགྲོ་འགྲོ་ར་ད། ཨ་ནི་དེ་ལོ་ཕ་ཚོར་18སླེབས་དུས་ཙམ་ཨ་ནི་17 18སླེབས་དུས་ཙམ་ཨ་ནི་ཆང་ས་བསམ་བློ་བཏང་ཡ་ད། ད་དུས་ཚོད་ད་འོ་སུ་17 18རོ་ཤི་18རོ་ཤི་ལ་བསམ་བློ་བཏང་ནས་འོ་སུ་ད་གཞན་པ་ཉི་མ་ལོ་15 16ནས་ཆང་ས་ཡིན་འདྲེ་ཞིག་ད། ག་ཚོད་ནང་ནས་བུ་མོ་སྟོན་ཐུབ་འགྲོ་བྱས་ན་ཨ་ནི་ཕ་ཆུ་ནང་ཨེག་སེབ་བྱེད་ལ་ལས་སླ་ཡོད་རེད་ཨེ་འདྲ་རུ་ཆེ། ཨེ་འགྲོ་ཞིག་ད་འོ་འདི་དེ་ང་ཏིས། དཀའ་ལས་དཀའ་ལས་ལབ་རེད། ང་རའི་སེམས་འདི་བྱེད་མི་ད་བུ་མོ་ཚོས་ཁོ་ཚོ་ང་ཚོ་འགྲོ་མྱི་གྲུང་མི་འདུག་ཕ་ཆུ་ནང་ལ་ཨེ་འདྲ་འདྲ་ཞིག་མཚམས་མཚམས་ཡོད་རེད་ཡ། བུ་མོ་བུ་ནང་རང་ཡང་ཨེ་འདྲ་རུ་ཞིག་ད་དུས་ཚོད་ག་ལོ་སོ་སོ་གི་ཕ་མ་ཁ་ཤས་ག་འདྲ་འདུག་ལབ་ཡ། སོ་སོ་སྤུ་གུ་ཡོད་ན་སྤུ་གུ་རོ་ཞིག་ནས། ཁྱེད་རང་ནང་ལ་འགྲོ་ཙམ་ནས་ཨ་ནི་ཁྱེད་རང་ག་འདྲ་བྱེད་ཡིན་པའི་བཀའ་བཀྱོན་བཏང་གི་ར། ཁྱེད་རང་ནང་ལ་འགྲོ་ཙམ་ནས་ཨ་ནི་ཁྱེད་རང་ག་འདྲ་བྱེད་ཡིན་པའི། ཨ་འདི་ཨ་མ་དང་པ་གི་ནང་ལ་བུ་མོ་བསྡད་པའི་འགྲོ་བྱས་ནས་ཁྱེད་རང་ནང་ལ་འགྲོ་ན། ཕ་ཆུ་ཆོད་དེ་ཁྱེད་རང་ནང་ཚ་བུ་མོ་གི་ནང་ཡིན་པའི་ཆ་ཆ་ད། སུ་མཉམ་དུ་ཆང་ས་རྒྱག་ཡ་འགྲོ་བྱས་ནས། གལ་སྲིད་ཆང་ས་རྒྱག་ནས་ཕ་ཆུ་ཆོད་དེ་ནང་ལ་འགྲོ་འགྲོ་ཤ་ན་ནི། ཕ་ཆུ་ཆོད་ཀྱི་ཡང་ལས་བྱེད། ཁྱེད་རང་ནང་ནས་འདི་འདི་འདི་བྱེད། ཁྱེད་རང་ནང་ནས་ཕ་ཆུ་གཅིག་ལས་བྱེད་ཡ། བུ་མོ་ནང་དངོས་གནས་དེ་ག་བ་ཡ། འོ་འདི་ང་རང་རང་མགོ་ཚོས་མི་འདུག་ར་འདི་རུ། ཨ་མ་ཡི་ནང་དེ་བུ་མོ་ཡི་ནང་མེད་པ་བྱེད་ར། ཧས་བྷེན་གྱི་ནང་དེ་བུ་མོ་ནང་མེད་པ་བྱེད། ཁ་ཅིག་ན་ན་མོ་ར་འདོད་པ་ཡོད་རྒྱུ་དེ་ཁྱེད་བྱེད་ཡོད་མ་ར། ཕ་ཆུ་ནས་ཨ་མ་ལགས་པ་ལགས་ད་འདི་ཚོ་གི་ག་རེ་ལབ་འགྲོ་ཤི་ན་འོ་འདི། འོ་འོ་ལ་ན་འོ་འདི་བྱེད། འདི་འདི་རེད། ང་འདི་ཕྱི་ལོགས་བ་ཞིག་ལ་ཡིན་མེད་དེ་ལོ། གྲོང་གསེབ་གྲོང་གསེབ་བ་ཅིག་གི་ཅིག་ཡོད། འོ་འདི་ནི་ང་ར་གྲོང་གསེབ་ནང་ལ་བསྡད་ནས་འོ་འདི་ཨེག་སི་པི་རི་ཡན་སི་འགྲོ་ཞིག་ད། འོ་འདི་མཐོང་ནས་མི་འདི་ཡ་ལ་རུ་ཞིག་མཐོང་ད། ཡང་ལོ་གཅིག་དང་ཕྱེད་ཀ་ཕ་གི་ལ་བསྡད་རེད་ལ་ནི་ཡང་ལོ་གཅིག་དང་ཕྱེད་ཀ་གཅིག་པོ་བསྡད་ཡོད་མ་རེད་ད། འདི་ནི་ཡང་ང་ལོ་ཁ་ཤས་ཤིག་མེག་ལོར་བསྡད། མེག་ལོར་ནི་ཡང་ང་ཁང་པ་བཟོས་ས་སྒང་དེ་ལ། འོ་དེ་སྒང་དེ་ལ་བསྡད་ར། དེ་ཙམ་མ་ནས་བུ་མོ་ཚོ་ཞེ་དྲག་འགྲོ་མྱོང་ར་ཡོད་མ་རེད། ང་ལོ་གཅིག་དང་ཕྱེད་ཀ་ད་ལོ་གཉིས་འགྲོ་ཞིག་འགྲོ་ར་ཕ་ཡ། དང་པོ་དང་པོ་ས་བ་ལས་ཙམ་ནས། ཨ་ནི་ང་མེག་ལོར་སྤོས་འོ་ད་ནི་ཁོ་ཚོ་སློབ་གྲྭ་གཡུག་བཞག་ད། སློབ་གྲྭ་འགྲོ་བཅུག་མི་འདུག་ཨེ་འདྲ་རུ་ཞིག་རེད་ད་ར། ཨེ་འདྲ་འདྲ་བྱས་ནས་ཨ་ནི་ད། ང་ར་ཡི་ད་ལས་ཀ་ཆགས་འགྲོ་ར། ང་ར་ཡི་དུས་ཙམ་ནི་ཁྱེད་མེད་ཨ། ནི། ཨེ་འགྲོ་ཞིག་རེད་ར། ཉི་མ་འགྲོ་ཞིག་ལ། ཨེ་འདྲ་ཡིན་ཏེ། འོ་འདི་མཐོང་ད། དེ་སང་ཡིན་ནི་འདི་རུ་ཞིག་ད་མོ་ཁ་ཤས། སློབ་གྲྭ་འགྲོ་མྱི་གྲོགས་བྱས་ནི་འགྲོ་བཅུག་མི་འདུག་ན། ཁ་ཤས་ན་ནང་གི་ཨ་མ་ཁོ་ར་གི་བུ་མོ་ཚོ་ལ་ཨི་མོ་ཤི་ནལ་བྷི་ལེག་མེལ་འགྲོ་བྱེད་ཤག་ན་མི་འདས། འདི་ཡག་པོ་མི་འདུག་བསམ་གི་འདུག་ར། ང་མང་པོ་དཔེ་མཐོང་གི་འདུག་འོ་འདི་འགྲོ་ཞིག་ན་ནི། ངའི་བུ་མོ་ཚོ་ལ་ཡར་ལངས་ཡ་ཆེད་དུ་ལ་གཉིས་ཀྱི་དང་པོ་གང་ཟག་ཧིན་དི་ནང་ལ་ཡིན་ད་ར། པ་ར་ཤི་ལ་གཉིས་ཀྱི། གལ་སྲིད་བོད་སྐད་འགྲོ་ཤེས། ལའོ་འགྲོ་ཤེས་ན་མི་འདས། དེ་ཡང་འོ་འདི་ང་ར་ལ་ཝིག་ནེ་སི་གཅིག་ཡོད། འོ་འདི་ག་ལ་ན་ང་ཚོ་སྔོན་མ་སློབ་གྲྭ་ཡོད་དུས་ཙམ་ནི་འདི། ནི། སྐད་མཉམ་གཉིས་མཉམ་དུ་སྤྲད་པ་འགྲོ་ཤེས་ན་ང་ཚོ་ལ་འདི་གསུང་གི་ཡོད། ད་ར་མ་ལུག་མ་རྒྱག་ར་མ་ལུག་འོ་འདི་ནི་ང་མི་འདི་ཏིས། སྤྲད་ན་བདེའུ་མི་འགྱུར་རོ་ཞིག་འདུག་ད་ར། ནི་བོད་སྐད་ཡོད་ན་ཡང་བོད་སྐད་གཙང་མ་གཙང་རྐྱང་བྱེད་ར། ནི་རྒྱ་སྐད་རྒྱག་ན་རྒྱ་སྐད། གཙང་མ་གཙང་རྐྱང་འོ་འདི་རུ་ཞིག་ང་རང་ར་ལ་འོ་འདི་ད་ཉིད་ཀྱི་ཝིག་ནེ་སི་རེད་ར། ཆུང་ཆུང་ནས་འདི་རུ་ཞིག་རྒན་ལགས་ད་འོ་འདི་གསུང་གོ་ར། ང་འོ་འདི་བྱས་ནས་མིག་སི་བྱེད་ག་མ་བྱེད་ག་འདི་རུ་བསམ་གི་འདུག་མཚམས་མཚམས་ར། ང་དང་པོ་ག་ཞིག་ད་ང་པ་ར་ལ་ཉིད་ཀྱི་རྐང་བཙུགས་ཉིད་ཀྱི་ཁས་ལ་མེད་གང་ཟག་ཧིན་དི་ག་ཅིག་ཀྱང་ལ་ཡིན། ཁ་ཅིག་ན་ན་ཧིན་དི་པ་ར་ཤི་ལ་ཉིད་ཀྱི་གལ་སྲིད་བོད་སྐད་བེད་སྤྱོད་བྱེད་པ་འགྲོ་ཤི་ན། ང་རྒྱང་དུ། རྐང་གཅིག་ར་བ་རོ་ཤི་ནས་ར་ད་ར་ཉལ་ཅིག་ཉིན་ཐུང་དང་པོ་བ་ཅི་སྟེ། རྒྱ་གར་དམིགས་བསལ་གྱི་གྲོང་གསེབ་ན་ཡོད་མཁན། ཁོ་ཚོ་ལ་ཉིད་ཏིས་ཅིག་བུ་མོ་ཚོ་ལ་ཏིས་བུ་སི་ཊ་ཨབ་འགྲོ་ཅི་ཡ་འོ་འདི་འགྲོ་ཅི་བྱེད་ཐུབ་ན་བུ་མོ་གཅིག་གིས་སོ་སོ་མི་ཚེ་སྒང་ལ་བསམ་བློ་བཏང་ཐུབ་ན་བསམ་གི་ད། བཏང་ཐུབ་ནས་སོ་སོ་ཕེ་མི་ལི་མཉམ་དུ་ཁ་ལོ་བར་ད། འཛིང་བྱས་སོ་སོ་བ་ཅིག་ཐོབ་ཐང་འདི་ལེན་གྱི་ཐབས་ཤེས་བྱེད་ན་འདི་བསམ་གི་འདུག་ར་ང་རང་ར། ང་ནོར་ཡིན་ན་ནི། གི་ལ་ཡ་མི་འདུག་ར། ང་ར་ཡག་པོ་བྱིན་བསམ་གི་འདུག་ཁ་ཅིག་ལ་ན་ཆང་ས་རྒྱག་ཚར་ན་མི་འདུག་བུ་མོ་ཚོ་གལ་སྲིད་སློབ་སྦྱོང་མེད་མཁན་ཅིག་ཆང་ས་རྒྱག་ཚར་ན་ག་འདྲའི་གནས་སྟངས་ཡོད་མེད་ད། སོ་སོ་མིག་མཐོང་གོ་ར། རྟག་པར་རོ་མཐོང་བསྡད་པ་ར། ཆང་ས་རྒྱག་ཚར་ན་ད་ཨ་མ་ཆང་ས་མ་རྒྱག་ཡིན་ན་ཨ་མ་ཚོ་ད་རྒྱན་ཆ་ཨེ་འདྲ་བཟོས་འདི་བཟོས། ཨ་ནི་རྒྱན་ཆ་འདི་བཟོས། དངུལ་ཡོད་རེད་ཁོང་ཚོ་ལ་ར། ག་བ་ས་ལ་འགྲོ་དུས་ཙམ་པ་ནས་དུག་ལོག་བཟོ་ཡ་ཡི་དངུལ་ཡོད་རེད། ད་འདི་གཅིག་གཅིག་ཟླ་བ་གཅིག་ནང་ལ་ད་འདི་གཅིག་ཕང་ཤན་ཡོད་རེད་ལབ་ན། རྒྱུ་རུ་ཟླ་ཤོད་ལ། རྒྱུ་ཆེ་དུག་ལོག་ཡག་ཡག་ཚོ་ཉོས། ཨ་ནི། འོ་འདི་བཙེམ་ཡས་སྤྲད། གཞན་པ་ལ་བཙེམ་ག་སྤྲད་ར། སོ་སོའི་ཞེ་དྲག་མ་བཙེམ་ངེས་རོ་བྱོས། གཞན་པ་ལ་བཙེམ་ག་སྤྲད། ཨ་ནི། གཞན་པ་ལ་བཙེམ་ག་སྤྲད་ན། དངུལ་དགོས་ར་དངུལ་སྤྲད་ར། བཙེམ་ས་ལ་ད་ང་འགྲོ་བཙེམ་གྱི་ན་ང་ལ་དངུལ་ར་འོ་ར་ཡང་། ད་འདི་དངུལ་དེ་འགྲོ་ལ་འགྲོ་ས་འོན་ཆེ། ཨ་ནི། ཆང་ས་ལ་འགྲོ་དུས་ཙམ་པ་ནས་ཉི་མ་གཉིས་གསུམ་ཅིག་བོད་ལ་བསྡད་རྒྱུ་དང་། འདི་ཚང་མ་དུས་ཚོད་འཕྲོ་བརླག་ར་ད། འོ་འདི་འགྲོ་ཅི་བསམ་ཟེར་ར་ད། གང་ཅི་མ་ཅི་མ་འདི་བུ་མོ་གཅིག་གི་མི་ཚེ་འཕྲོ་བརླག་འགྲོ་བར་ད། ང་འོ་འདི་ད་བ་ཕྱུགས་འཚོ་རོགས་ཞུ་ནས་རེད། ལུག་འཚོ་རོགས་ཞུ་ནས་ག་རེ་འཚོ་རོགས་ཞུ་ན་དུས་ཚོད་ཡོད་རེད་ཡ། ང་ཚོ་ལ་དུས་ཚོད་ཡོད་རེད། ཞོགས་ཀའི་ཆུ་ཚོད་7་པ་ནས་9་པ་བར་དུ་བ་ཕྱུགས་འཚོ་ཡ་ར་བར། རྒྱ་གར་གཞུང་གི་སློབ་གྲྭ་འདི་ཨོ་སི་ད་ཡིན་ད། ཆུ་ཚོད་9་པ་འགྲོ། 9་པ། 9་དང་སྐར་མ་10་འགྲོ་ཞིག་ལ་སླེབས་ནས་འགྲོ་གི་རེད། ཆུ་ཚོད་9་པ་ལ་ཚོགས་ཀྱི་རེད་ནས་ 9་དང་སྐར་མ་10་ལ་སླེབས་ནས་འགྲོ་གི་རེད། ཁས་ལེན་པ་ཁ་ཅིག་ལ་ན་མེ་ཌམ་འདི་ཚོ་ལས་ཏིས་ཁག་པོ་འགྲོ་ཞིག་ད་ཡང་། འོ་འདི་འགྲོ་ཞིག་ད་ར། མགྱོགས་པོ་མགྱོགས་པོ་བ་ཕྱུགས་འདི་ཚོ་འཚོ་བཅུག་ཨ་ནི། བ་ཕྱུགས་ཚོ་ལུག་འདི་ཚོ་འཚོ་ཨ་ནི་ནང་ལ་བདག་ཨ་ནི་སློབ་གྲྭ་བཏང་བཞག་ན་འགྲིག་ད། ཨ་ནི་འདི་ཞུ་གི་ལན། ཁོ་ཚོ་ཉི་མ་ཉིན་གང་བསྡད་བསྡད་བྱས། བ་ཕྱུགས་ཨིན་ད་ལུག་འདི་ཚོ་ཨིན་འཚོ་ར་ཨ་ནི་ཞུ་ལ་ནང་འདུས་ཨ་ནི་ནང་གི་རྩྭ་ཡོད་འདི་སྤྲད། ཨ་ནི་ཉི་མ་ཉིན་གང་བསྡད་བསྡད། ཉི་མ་ཉིན་གང་བསྡད་ཨ་ནི་ཡང་ཏེས་ཅིག་ཡར་མར་གྲོང་པ་ཁྱིམ་མཚེས་སླེབས་ཨ་ནི་ཁོང་ཚོ་མཉམ་དུ་ཅིག་སྐད་ཆ་རོ་བཤད་འདྲ་བཞིན་ཨ་ནི་ཨ་མ་ཚོས་སྐད་ཆ་བཤད་ཨ་ནི་བུ་མོ་ཚོས་གཅིག་གིས་གཅིག་ཁ་བཏང་ནས་སྐད་ཆ་བཤད་ནས་བསྡད་བསྡད་བྱས། སྤུ་གུ་ཡིན་ནའི་སྤུ་གུ་ཆེན་པོ་བཟོས་བྱས། མི་རྒན་པ་གི་སྐད་ཆ་ཞིག་དང་འདི་སྤུ་གུ་ཆུང་ཆུང་ཚོས་འདྲ་ཉན་བསྡད་བྱས། འདི་དུས་ཚོད་འཕྲོ་བརླག་རེད་ཤག་ཨ་འགྲོ་ཤག་ཨ་ནི་འདི་བདེ་བ་ཞིག་ལ་ཨང་གན་ཝ་ཌི་འགྲོ་ཞིག་ཚོགས་འགྲོ་ཞིག་ནས་ཁོང་ཚོ་ཨང་གན་ཝ་ཌི་ཆུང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 ་ད་འོ་འདི་ཚོ་ཡོད་འགྲོ་ཞིག་ནས་ཨ་ནི་སྤུ་གུ་དུས་ཚོད་ཏག་ཏག་བཏང་ཡས་བྱོས་ཨང་གན་ཝ་ཌི་ལ། འོ་འདི་ག་ཅི་བཏང་གོ་ལ་འགྲོ་སོ་སོ་ལས་གཞན་པ་བྱེད་ག་འགྲོ་གོ་ར་རྩྭ་རྔ་ག་འགྲོ་ནས་ཁོང་ཚོ་འོ་འདི་བཅོས་ས་རུ་བཞག་བར་མ་གཞི་བསམ་བློ་ཞེ་དྲག་འདི་མིན་ད་གི་ཧ་སློབ་སྦྱོང་སྤྲད་ལ། བཏང་གི་ཡོད་ད་ལས་ཀྱང་། འདི་སོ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 ་རང་མགོ་ཐོན་སོ་འགྲོ་བྱེད་ན་ཚར། ད་མགོ་མར་ད་མ་རུ་མ་རུ་རང་མགོ་ཐོན་གོ་ད་ནང་ལས་ཀ་བྱེད། རང་མགོ་མ་ཐོན་བར་དུ་བཅོས་ས་རུ་བྱེད་བཞག་ད་ཨང་གན་ཝ་ཌི་རུ་ཞིག་ལ། འོ་འདི་འདི་བསམ་བློ་བཏང་སྟངས་རུ་ཞིག་དང་འོ་འདི་ནི་འདི་ནོར་འདུག་བསམ་གི་འདུག་ར། འོ་བྱས་ན་ང་འདི་བུ་མོ་ཚོ་ལ་དེ་ལས་ཉེ་ག་ཅིག་བུ་མང་པོ་རེད་ཡ། ཚོང་ཁང་ནང་སླེབས་དུས་ཙམ་པ་ནས། ང་ཚོ་ལ་ཆང་ས་རྒྱག་མཁན་ཕྲུ་གུ་མི་འདུག་ཨ་ནི་ང་ཚོ་ནང་ང་སྦྱང་མཁན་ཕྲུ་གུ་འདུག་འདི་ལ། ནི་ལབ་ཡོད། ཅང་སོ་སོ་བྱེད་ཐུབ་ན་བྱེད་ལབ་ཡོད་ར། ཡིན་གཅིག་མིན་གཅིག་སོ་སོ་གལ་སྲིད་སོ་སོ་ལ་བྱེད་འདོད་ཡོད་ན་ར། ད་སློབ་སྦྱོང་བྱེད་འདོད་ཡོད་ན། གཞན་པ་ང་གལ་ལ་མེད་ད་ར། སློབ་སྦྱོང་བྱེད་འདོད་ཡོད་ན་སོ་སོ་ཏིས་ཏིས་ལས་ཀ་བྱེད། ཨ་ནི་འོ་འདི་སོ་སོ་དངུལ་བཏང་། ཨ་ནི་སོ་སོ་ཕ་མ་ལ་གལ་ལ་དགོས་ཡོད་མ་རེད་ལབ་ཡོད་ད་ར་ཡང་། བུ་མོ་ཁ་ཤས་ད་ནི་ནང་ནས་ཕ་མ་ཚོ་མ་ཉན་ར། ཨ་ནི་ཀྲི་ཀ་ཀྲི་ཡོད་ར་ཁོང་ཚོ་ལ་ལ་ནས་ད་ནི་ལབ་ཡོད་ད་ར། སོ་སོ་ལས་ཀ་བྱེད། ཚོང་ཁང་འདི་དག་དུས་ཚོད་སྒོ་ཕྱེ་འདི་དག་འོ་འདི་འདྲ་བྱེད། ཨ་ནི་འོ་འདི་འདྲ་བྱེད་མ་ཐུབ་ན་ཨ་ནི་ལས་ལ་ང་ཚོ་གྲོང་པ་ཁྱིམ་ཚང་མང་པོ་རེད། ཁོང་ཚོ་ནང་ལ་ལས་ཀ་བྱ་བ་སྣོད་བཅུད་འགྲོ་སྣོད་བཅུད་འགྲོ་བ་འགྲོ། དུས་ཚོད་ན་སྣོད་བཅུད་འགྲོ་བ་འགྲོ། ཨ་ནི་སྣོད་བཅུད་འགྲོ་ཙམ་ནས་གཅིག་ཟླ་བ་རེ་རེ་གི་དངུལ་བཞག་ར། འོ་འདི་ཁོང་ཚོ་ཡི་འགྲིག་འགྲོ་གོ། ཟུར་ཉོས་འགྲོ་བཞིན་ནང་གཉིས་ཟིན་ན་འགྲིག་གོ། ཁ་ཤས་དོ། ཧས་བེན་གྱི་དངུལ་མ་སྤྲད་བྱས་ཨ་ནི་ནང་ནས་སྤུ་གུ་ཡོད་རྒྱུ་བྱས་མྱངས་བསྡད་ཀྱིན་འདུག་ད། ཉེ་ས་ལ་དུག་ལོག་བཙེམ་ག་ལེན་གྱིན་འདུག་ཁ་ཤས་ཡོད་རེད་ཡ། མེ་ཌམ་ཆེན་པོ་ཆེན་པོ་ཡོད་ར། ཁོང་ཚོ་གིས་སྐད་ཆ་དྲིས་ད། ལས་ཀ་བྱེད་མཁན་ཡག་པོ་ཅིག་ཡོད་རེད་ལབ་ནས་སྐད་ཆ་དྲིས། ངས་ཕོན་ནམ་བར་ལེན་ཞུ་གི་ར། ཁོང་ཚོ་གིས་ཕོན་ནམ་བར་ལེན། ཨ་ནི་དེ་སྐྱོ་བོ་འདུག་མཚམས་མཚམས་ཉེ་ས་ལ་ལེ་བ་ར། ཁོང་ཚོ་གིས་ཕོན་ནམ་བར་ལེན་བྱེད་མཁན་ཕྲུ་གུ་འདུག་ད་ང་ཚོ་ག་བ་བྱེད། ཁོང་ཚོ་གིས་ཕོན་ནམ་བར་ལེན། ཨ་ནི་ངེད་ཅག་མཉམ་དུ་ཐུག་བཞག་ཡོད་ད་ར། ཨ་ནི་ཁོང་ཚོ་ལས་ཀ་ཚད་ལས་ཀ་རག་ར། ཁོང་ཚོ་ད་གཉིས་ཆ་སྦྱིན་བདག་དེ་ལས་མི་དགོས་རེད། ལས་ཀ་གཞན་པ་བྱེད་མཁན་བྱེད་མཁན་གྲོགས་ཀྱི་བྱོས་ར། དངུལ་གྱི་དཀའ་ངལ་བྱོས་ར། མོ་ལས་དངུལ་ཡོད་ར་མཉམ་དུ་ཐུག་ཨ་ནི་འདི་བྱེད་ཡོད་ང་པ་ར་པ་ར་ལམ་དེ། ད་འདི་འོ་ འོ་འདི་འགྲོ་ཤི་ར་ད་ར། ཨ་ནི་ད་ནམ་རྒྱུན་ད་ང་དེ་ལ་ཨ་འདི་འདྲ་བུ་མོ་འདི་ཚོ་ལ་ལབ་བསྡད་ཡོད་ར། སློབ་སྦྱོང་འདི་གལ་ཆེན་པོ་དཔེ་རེད། ཨ་འདི་ལབ་ཡོད་ད་ར། ད་ལྟ་བརྙན་ཐུང་ནང་ཉིད་གལ་སྲིད་བི་ཌིའོ་གཅིག་འགྲོ་གཉིས་འགྲོ་ཞིག་འདི་འགྲོ་འགྲོ་ཞིག་ན་ཁོང་ཚོ་ཕ་མ་ལ་བུ་མོ་ཚོ་ལ་མི་འདི་སཔོར་ཊི་འགྲོ་ཞིག་རག་གི་རེད་བསམ་གི་འདུག་ར། འདི་མོ་ངོ་ཤེས་པ་མོ་དོ་འདི་ལབ་གི་འདུག་འདི་ལྟ་དང་འདི་ལ་སོ་སོ་ཕ་མ་ལ་སྟོན་ཡོད་ར་ཉེ་ཅི་བི་ཌིའོ་འདི། འོན་ཅི་ནས་ཉིད་ཀྱི་དང་པོ་ཉིད་ཀྱི་གང་ཚ་གཙང་མ་གཙང་གི་ཧིན་དི་རུ་ཞིག་ལ་ཡིན་འདི་ར་གཞན་ང་བོད་སྐད་འདི་ཉིད་ཀྱི་འདི་བརྙན་ཐུང་བཟོས་ཏེ་གཡུ་བའི་འདི་ཁྱད་མེད་འདི་ལོ་པ་ར་པ་ར་ལ་ང་གཅིག་ལ་གོ་བསམ་འགྲོ་ཞིག་ན་ཨ་ནི་ང་འོན་འདི་ཧིན་དི་ནང་ལ་བཟོས་ཡིན། ཨ་ནི་འོན་འདི་ཁྱེད་རང་ཚོ་ཨ་ནི་ཁྱེད་འདྲ་མ་བསམ་རོགས་གནང་། གཅིག་ང་ཚོ་ཚང་མ་ཧ་རུ་བ་རུ་ཅིག་ནི་གཅིག་མི་གཅིག་ལ་རོགས་པ་རོགས་ཤིག་ར་རོགས་པ་ལ་ནས་ད་ཨ་འདྲ་རོགས་ད་ཨ་འདྲ་རོགས་ཤིག་ར་བསམ་བློ་འགྱུར་བ་བཏང་ཡ་རོགས་ཅིག་ཡིན་ནའི་རེད། འོན་ཅི་ནས་ཨ་ནི་ཁྱེད་རང་ག་རེ་ང་དེ་ཧིན་དི་ནང་ལ་ཡོད་འདི་ཁྱེད་རང་ཚོ་གི་ཐུགས་རྗེ་བཀའ་དྲིན་ཡིན་རེད། ཨ་འདྲ་བུ་དུ་ཉེ་ག་ཅིག་བརྙན་ཐུང་གཟིགས་ཨ་ནི་ང་ད་སབ་སི་ཀ་རའི་བར་ཨིན་འདྲ་ར་ཨ་ནི་འདི་གི་ད་འབྲས་བུ་རོགས་ཅིག་ར་ཡང་འོན་འདི་ཐོན་ཐུབ་ན་ཨ་ནི་མི་གཅིག་སྤུ་གུ་གཅིག་ལས། ཨ་ནི་ང་ཚོ་གི་ལས་ཀ་དེ་སྒྲུབ་དགོས་རེད་བསམ་གི་འདུག་ར། ཨ་ནི་ངེད་ཀྱི་ཅིག་བརྙན་ཐུང་ང་ར་ཡི་འདི་ལས་འདི་ལབ་ཨ་ནི་ཁྱེད་རང་ཚོ་གི་སབ་སི་ཀ་རའིབ་གནང་ཡོད་དེ་གནང་བཞག་དེ་འོན་ཏེ་ཕན་ཐོགས་བྱོས་ར། ད་མི་གཅིག་གལ་སྲིད་གཟིགས་པ་རོགས་ཞུ་ན་ཨོ། མ་ད་ག་འདྲ་འདུག་སབ་སི་ཀ་རའིབ་ག་ཚོད་འདུག་ངེད་ལ་ཝེ་ལུ་ལྟ་ར་དེ་ཅི་ད། མོ་ཨེ་འདྲ་ད་ལག་ཅིག་ཏུ་མ་ཤེས་མི་ག་གམ་སུ་ལྟ་ཡ་ཅོ། འོང་འདི་གི་ཕན་ཐོགས་རོགས་ཤིག་མཉམ་དུ། ང་ད་ངེད་གཟིགས་ངེད་མཉམ་དུ་འདི་ཕན་ཐོགས་རོགས་ཅིག་ལས་ཉི་དྲུག་འདི་ར་འོང་ཕྱིན་ཉི་ཏིས་ཏིས་ང་ཡིན་འདི་ན་ར། ལ་ཉི་དྲུག་འདི་ཡ་ཏིས་ཏིས་ར། གཅིག་ལ་ཕན་ཐོགས་ན་བསམ་གི་འདུག་ར། དེ་ང་གཞན་པ་གའི་ཨིན་ཊེན་ཤན་གས་གས་མེད་ཡ། ང་དེ་སབ་སི་ཀ་རའི་བར་དང་ཆེན་པོ་ཡིན་བཟོས་ད་འདི་གས་གས་མེད། སུ་ལ་ནི་ཁ་ལོ་བར་ད་དེ་སབ་སི་ཀ་རའིབ་ཕར་ན་ད་ཡག་པོ་རེད་ད་ར། འདི་མ་གནང་རོགས་བྱེད་ལོ་ཡ། སབ་སི་ཀ་རའིབ་གནང་རོགས་བྱེད་ལོ། སབ་སི་ཀ་རའིབ་དང་ལའིཀ་ཤེར་ཀོ་མེན་ཊི་འདི་ཚང་མ་གནང་རོགས་གནང་ར། འདི་ང་ར་སློབ་སྦྱོང་འགྲོ་ཞིག་ར་འགྲོ་ད་ཡང་། ང་ར་མི་ཚེ་ནང་ལ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་ར། འོན་ཏེ་གཞན་པ་ལ་དཀའ་ངལ་མ་འཕྲད་པ་རོགས་ཅིག་བྱས་ཡིན། ང་ར་ཅིག་ཅིག་ཡོད་ར། འོན་ཏེ་མི་གཞན་པ་ལ་ཤེར་བྱེད་ཐུབ་ན་བསམ་གི་འདུག་ར། སློབ་སྦྱོང་རག་རྒྱུ་དེ་ང་ར་ལ། རུག་ཅག་རུག་ཅག་དེ་འདི་གི་ངའི་ནང་ལོགས་ནི། ངའི་ནང་ལོགས་ནི་སྐུ་མདུན་གྱི་ནི་ཤ་ཡི་ཁ་ཅིག་ན་ལྷུང་གི་ད། ཨ་ནི་མོ་ཊ་ཡར་མར་འགྲོ་དེ་འོ་ར། ངེད་ཀྱི་འདི་ཕྱིན། ལ་ཅི་ཀ་ནི་ཤ་ཡ་ད་ར། འོན་ཏེ་འགྲོ་ཞེས། ཨ་ནི། ད་འདི་བུ་ཐུག་འདི་གམ་ང་སབ་སི་ཀ་རའིབ་དང་ཨ་འདི་ཁྱེད་རང་ཚོ་གི་གནང་བཞག་རེད། འོན་ཏེ་ཁྱེད་རང་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ར་གི་མི་ཚེ་ནང་ལ་ཡིན་ཡག་པོ་འགྲོ། བྱུང་བ་མ་ཚད་ད་ང་གཞན་པ་གི་དེ་ནང་ལོགས་ལ་དེ་ཅིག་བྱེད་ཉུང་དྲུག་ཏུ་རང་འདི། ཨ་ནི་འདི་ཕྱི་ནས་གཉིས་ཏིས་ཏིས་ཧིན་དི་ལ་འདུག་ཡོད། གཞན་མ་ཁེམ་འདུག་ལགས་སོ། ཨ་ནི་ཐུགས་རྗེ་གནང་ཚང་མ་ལོ། ཨ་ནི་ངས་འདི་ལབ་པ་དེ་མི་འདི་ཨ་ནི་སུ་གང་འདི་ཁྱེད་མ་བསམ་རུ་ནང་ལོ་ནི་ཁ་ལོ་ད་མོ་ར་ཧིན་དི་གི་འདི་བྱས་ཀྱི་འདུག་ཡིན་ས་རེད། འདི་ཁྱེད་མ་བསམ་རུ་ཅི་ལོ། ང་དང་ཁྱེད་རང་ཚོ་སབ་སི་ཀ་རའིབ་གནང་མཁན་ཚང་མ་ལོ་མི་གཅིག་ལ་ཕན་ཐོགས་འགྲོ་ཞིག་ནས་སྤུ་གུ་གཅིག་ལ་ཕན་ཐོགས་འགྲོ་ཞིག་ནས་འདི་ང་ཚོ་གི་ཆོས་འགྲོ་ཞིག་ར། འོ་འདི་རེད། ལགས་སོ། ཚང་མ་ལ་སྐྱིད་པོ་བྱུང་ཞུ་དགོས། ཚེ་རིང་ཚང་མ་ལོ། བཱའི་བཱའི།